ཆང་ཉེ་འོ། ང་འདི་ཉེ་ཡོད། ད་འདི་ལ་ཙམ་ཡིན་ན། ཉི་ལ་སྒོར་500་ཡིན། ད་དེ་ད་ང་ཚོ་ད་ལྟ་འཁྲུངས་སྐར་ཧ་ལམ་ད་དེ་རིང་ཡོད་ཅི་དེ། ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་བྱས་འདུག་ན་ད་ང་རང་ཚོ་དེ་རིང་ཕར་ཧ་ལོར་ལ་དྭགས་གླེ་ལ་ཡ་རྒྱལ་ས་བྱེད་ཡ་ཞིམ་པོ་ཆེ་འོ་འདི་འགྲོ་ཡ་རེད། ཨ་ནི་ད་དེ་ལ་ང་རང་ཚོ་ཧ་ལོར་ད་རྒྱལ་ས་དེ་ཏིས་འཁྱམས་ར། ཨ་ནི་གནངས་ཉིན་ང་ཚོ་ཕལ་ཆེར་གཅིག་བྱས་ན་དེ་པང་གོ་ལེག་ལ་ས་ས་ཆ་ཞིག་འདུག་འོ་འདི་འགྲོ་ཡིན། འོ་འདི་མ་འགྲོ་གོང་དུ་ང་ཚོ་དེ་དང་པོ་པར་མི་ཤིན་འགྲོ་ཅིག་ཞུ་འདུག་ར། འོ་འདི་ཅིག་ཞུ་ཡིན་པ། ཨ་ནི་འོ་འདི་ཅིག་ཙང་ཏིས་བྱས་ནས་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ལ་བསྟན་དགོས་ར། མཉམ་དུ་འདི་ལ་འོ་སོང་ཙང་ང་ཚོ་ད་རང་ཞོགས་ཀས་འདི་ལ་སབ་སི་ཀ་རའི་བར་ཞིག་ཐུག་སོང་ར། ཨ་ཅག་ཅིག་འོ་འདི་ང་ཚོ་ས་དེ་སླེབས་སོང་། ང་ཚོ་ལ་འོ་མ་བྱས་ནས་ཇུས་བྱས་ར། ནི་ཤ་ཨ་འདི་རུ་ཁྱེར་སླེབས་ཤག་ར། ཨ་འདི་ལ་བའི་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། མོ་རང་ང་རང་ཚོ་ནམ་རྒྱུན་དུ་ང་རང་ཚོ་བརྙན་ཐུང་ལ་འོ་ར་ལྟ་ཡོད་ལ་ཟེར་ར། མོ་རང་ལ་བའི་ཐུགས་རྗེ་གནང་ལེ་ར། ཨ་ནི་ངའི་འོ་མ་འདི་ཚོ་འོ་མ་དང་ཇུས་འདི་ཚོ་དེ་བཞིན་བསྟན་འོ་ར། ཤ་གྲང་མོ་ལ་བླུགས་ས་ཡིན། ཡ་ཡ་ནི་བསྟན་འོ་ར་རྣམ་པ་ལ་ར། ཐུག་པ་ཟ་ཡ་ཐུག་པ། ཐུག་པ་ཟ་ཡ་ལ་སྟེ། ཤ་དགོང་དག་ཐུག་པ་ཟ་ཡ་རེད། ཤ་དགོང་དག་ཐུག་པ་ཟ་ཡ་རེད་ལ། ཇུས་དེ། རྒྱ་ཐུག་ཉོ་ར། འཐེན་ཐུག་དེ་སི་ཨ་ཊ་ཡི་འཐེན་ཐུག་བཟོ། དེ་སི་ཨ་ཊ་ཡི་འཐེན་ཐུག་ཟ་ཡ་ལ་ཚ་བོ་འགྲོ་རེད་ལེ། ནི་ལ་དྭགས་ལ། སར་པ་རའི་ཛི་སར་པ་རའི་ཛི། ཨ་ནི་ད་དེ་ཕྱི་ནས་ང་ཚོ་བྷི་རེག་ཕ་སི་ཟ་ནི་ཐོན་འགྲོ་ར་ལ་དྭགས། ལ་དྭགས་ལ་དྭགས་གླེ་ལ་ཐོན་འགྲོ་རེད། རྒྱལ་ས་ལ་འགྲོ་རེད་རྒྱལ་ས། ད་ད་ལྟ་བར་དུ་ང་ཚོ་རྒྱལ་ས། ད་ལྟ་བར་དུ་རྒྱལ་ས་སླེབས་ཡོད་མ་རེད། ད་དེ་རིང་ཕ་ཡི་ནི་རྒྱལ་ས་འགྲོ་རེད་ར། ཨ་ནི་དེ་ཕྱི་ནས་ཁྱེད་རྣམ་པ་བསྟན་གོ། དེ་རིང་གནམ་གཤིས་དེ་ཡང་དེ་གནམ་ཐེབས་རྒྱུ་རོ་ཞིག་འདུག་ར། ཉི་མ་ཤར་མི་འདུག་དེ་རིང་ཡང་གནམ་གཤིས་ཏག་ཏག་འགྲོ་རེད་ཤག་ད་ང་ཚོ་སྐྱིད་པོ་འདུག་གནམ་གཤིས་འདི་ཁ་སང་ཡང་ཉི་མ་ཤར་འདུག་ད་ཁོ་རང་འདི་གྲ་སྒྲིག་འགྲོ་བྱེད་དེ་ཤི། ལ་དྭགས་འགྲོ་ཡ་ལ་ལ་དྭགས་ལ་དེ་ཤ་གླེ་ལ་འགྲོ་གླེ། གླེ་རྒྱལ་ས་ཆེན་པོ་དེ་འགྲོ་ཡ་ར་ད་དེ་རིང་། ཡ་ཡིན་དེ་གི་འདི་ཆུ། འོ་མ་བྱས། དེ་ཚོ་ཁྱེར་སླེབས་ཤག་ར། ནི་ཤ་བི་ཁྱེར་སླེབས་ཤག་ཤ་དེ་ཡ་གི་གྲང་རླུང་བླུགས་ཟེར། ཤ་དེ་ནང་ཚོ་གྲང་རླུང་བླུགས་ཡིན་ལ་སྟ་བ་ར་མ་ཡིན། འོ་ནི་ཆ་མ་དེ་ནང་དེ་ཤི་དེ་ཤི། ཨོ་ད་དེ་ང་ཚོ་འདི་ན་བྷི་རེག་ཕ་སི་རེ་ཌི་ཆགས་ཟེར་ཏེ། འདི་དུ་གང་ལ་ཞིག་ཡོང་རེད། ཧོ་ར་སི། དེ་སི་བ་རེད་དེ་སི། ད་ཟ་རེད་ལས་དེ། རྙིང་པ་རེད་ལས་རྙིང་པ། མི་མང་ལས། མི་མང་མཉམ་དུ་ཟའོ། མི་མང་མཉམ་ཟ་ར་མ་ལེན་བ་ནས་དེ་སྟེང་བ་ར་སྙིང་རྗེ་འདུག་མང་པོ་ལས་ར་ཡང་ཟང་ངེ་ཟིང་ངེ་བྱས་ཤག་ང་ཚོ་བྷི་རེག་ཕ་སི་རེ་ཌི་རེད་ད། འདི་སྟེ་ནི་སྟེང་ར་མི་མང་དུ་སླེབས་ར། འདི་ང་ཚོ་ཨ་མ་ཚེ་རིང་བྷའི་མོ་ཊ་ལ་ཆུ་གཏོར་ཏེ། ད་ང་ཚོ་འགྲོ་ཡ་ད་ལྟ་གྲ་སྒྲིག་བྱེད་དགོས་ར། འདི་བྱས་ཙང་མ་འགྲོ་གོང་དུ་ནི་ང་ཚོ་མོ་ཊ་ཏིས་གཙང་མ་བཟོས། ནི་ང་ཚོ་ཏིས་བྱས་ནས་ཐོན་འགྲོ་ཡ་ར། ཡ་ཡ་ནི་ཏིང་ཏིང་བྱེད་དགོས། ཨོ་ད་ད་ང་ཚོ་བྷི་རེག་ཕ་སི་ཟ་ཟེར་ར། ནི་ལ་དྭགས་མི་དེ་ཚོ་ཧང་སང་སྣེ་ལེན་བྱེད་སྟངས་ཡིན་ནའི་འདྲ་ག་རེ་བྱེད་ནའི་འདྲ་ར། ཧང་སང་ཡག་པོ་འདུག་ར། ནི་ང་ཚོ་ད་རང་ཞིག་གི་བྷི་རེག་ཕ་སི་ད་ཚང་མ་ཁོ་རང་ཚོས་བཟོས་ནས་ཡོད། ང་ཚོ་ལ་སྤྲད་ཟེར་ཡོད། ཨོ་འདི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ཁོ་རང་ཚོ་བའི་སྙིང་རྗེ་པོ་ཡག་པོ་འདུག་ར། ལས་ཀ་བྱེད་སྟངས་ཡིན་ནའི་འདྲ་ཨ་ནི། མི་དེ་ཚོ་ལ་ཧ་ལོ་ད་རེ་སི་པེག་སྤྲད་ནས་བྱེད་སྟངས་ཡིན་ནའི་འདྲ་ར། གང་ཅི་ག་ན་དཔེ་ཡག་པོ་འདུག་ལེ་ར། ཨ་ནི་འོན་ཏེ་ལེ་ད་ད་ལྟ་ང་ཚོ་ཏིས་ཕྱིན་ནས་ཡོད། ཨ་ནི་ཕར་གླེ་ལ་ཐོན་འགྲོ་གླེ་རྒྱལ་ས་ཧ་གོ་ར་མ་ཤི། འོན་ཏེ་ལ་ཐོན། ཨ་ནི་ད་ཅི་ལ་ས་གོང་དུ་ང་ཚོ་དེ་སང་ཉིན་གནངས་ཉིན། ཕར་པང་གོ་ལེག་ལ་ཟེར་ཞིག་ཡོད། འོན་ཏེ་འགྲོ་ར། ཨ་ནི་དེ་ལ་མ་འགྲོ་གོང་དུ་ང་ཚོ་ཕར་ལ་ཌི་སི་ཨེམ་གི་ཨོ་ཕིས་ལ་ནི་ཅིག་ཡོད་ལ་ཟེར་ཡོད། འོན་ཏེ་ལ་འགྲོ། ནི་པར་མི་ཤིན་ཞུ་ད། འོན་ཏེ་ཞུ་ག་འགྲོ་ར། ད་ད་ལྟ་ང་ཚོ་འགྲོ་ཡ་གྲ་སྒྲིག་ཨོལ་མོ་སི་ཚར་ཟེར་ར། ཨ་ནི་ཏི་པར་རྡོ་རྗེ་དང་ཁོ་རང་ཚོ་སྤུན་ཀྱག་ཨ་ཅོ་ཅོ་ང་ཚོ་ད་མ་འོ་ལ་གྲ་སྒྲིག་བྱེད་དེ་ཤི་ར། ང་ཐོག་ཁ་ལས་ཁ་ཅིག་ན་ཐོག་ཁ་ཡང་སྐྱིད་པོ་འདུག་ད་བི་ཌིའོ་རུ་བཟོས། བརྙན་ཐུང་རུ་བཟོས་འདི་ནས་ཡོད། དེ་ས་རླུང་རུ་རྒྱག་ནི་སྐྱིད་པོ་རུ་འདུག་གང་ལྟར་ཞོགས་ཀས་ཅིག་གནམ་གཤིས་དེ་ཡང་མཁའ་རླུང་གཙང་མ་འགྲོ་ར། འོ་འདི་བྱས་ཙང་། ནི་ཡ་ཡ་ད་སྐད་ཆ་མང་པོ་བཤད་མ་དགོས་ཐོག་ནས་ར། ནི་དེ་རིང་ང་ཅི་ད་ག་ལོར། ད་ལྟ་ཕར་འགྲོ་ར་གླེ་ལ་འགྲོ་ར། ཨ་ནི་ངས་ཁྱེད་རྣམ་པ་སྟོན་ར་གླེ་ལ་སླེབས་ར་དེ་བྱས། ལགས་སོ། ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ། གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་། ཨོ་ལེ་གི་རྣམ་པ་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་གླེ་ལ་སླེབས་ཟེར་ར། གླེ་རྒྱལ་ས་ལ་འོ་ར། འདི་ལ་པར་ཀིང་ཟ་ཧང་སང་ཡག་པོ་འདུག་ར། པོ་ལོ་གྷ་རའུན་ཌི་འདྲ་ཞིག་ལ་ཡོད་འདུག་དེ་པར་ཀིང་ཆེ་ས་ཆེ་ཤོས་འདྲ་ཅིག་རེད་ཤག་ར། ཁག་གཉིས་འདུག་ར། གཅིག་མ་འོག་ལ་གཅིག་འདུག་གཅིག་དེ་འགྲམ་ད་ག་རང་ཞིག་འདུག་འོ་དེ་འགྲམ་རྒྱབ་ད་ག་རང་ཡོད། དེ་པོ་ཏ་ལ་འདྲ་བོ་ཞིག་འདུག་ར། དགོན་པ་རྙིང་པ་རྙིང་རྐྱང་རེད་ད་ཟེར་ར། ངས་ཁྱེད་རྣམ་པ་པར་ཀིང་བྱེད་ས་དེ་སྟོན་དགོས་ར་དེ་རིང་། དེ་ནི་ད་ལྟ་གླེ་གི་པར་ཀིང་བྱེད་ས་ཡོད་ན་མེད་ན་དེ་རེད། དེ་ནང་ལོགས་ཊི་བེཊ་རྡོ་རྗེ་བྷའི། ད་ས་ནི་དེ་བ་ལི་དེ་དེ་སིང་། དེ་ལ་ཡང་པར་ཀིང་བྱེད་ས་ཧང་སང་ཡག་པོ་འདུག་ར། པོ་ལོ་གྷ་རའུན་ཌི། པོ་ལོ་གྷ་རའུན་ཌི། ད་ལྟ་གླེ་ལ་སླེབས་ར། ཁྱེད་རྣམ་པ་ཚོ་དེར་སླེབས་ན་ཡག་པོ་རེད། པོ་ལོ་གྷ་རའུན་ཌི། གོང་ཡེ་ཆེན་པོ། གོང་དཔེ་ཁེ་བོ། གོང་དཔེ་ཁེ་བོ་དཔེ་གོང་ཡེ་ཁེ་བོ། ཉི་མ་གཅིག་ལ་སྒོར་མོ་30། 30། ཝའོ། ཨ་ནི་ཆུ་ཚོད་3་ལ་སྒོར་མོ་20། ཆུ་ཚོད་3་ལ་20། ཨ་ནི་ད་མོ་ཊ་1000་བཀག་ན་དཔེ་བཀག་ས་འདུག་ར། ཨོ། བྷས་འདྲ་བོ་ཁེ་བོ་ཡིན། ཡུམ་བུ་ལ་ང་འདྲ་བོ་མི་རེད། ཧོ། ཡུམ་བུ་ལ་ང་འདྲ་བོ་མི་རེད། ཨ་ལེ་ཚོང་ཚོང་ང་ལ་འཛུམ་དང་། འདི་མིན་ད། འདི་གང་ལ། ཨ་ལེ་འདི་འགྲོ་མི་འདུག་རྩེ་པོ་ཏ་ལ་རེད་སོང་ཟེར་ང་ལ། ད་ལ་ཆེན་པོ་ལ། ཨ་ལེ་ཨོ། ཡུམ་བུ་ལ་ང་། ངས་བསྟན་འོ་ར། དེ་དངོས་གནས་ཡུམ་བུ་ལ་ང་འགྲོ་བུ་འདུག་ཚེ་རིང་འགྲོ་ལ་ད། ང་དེ་དོ་སྣང་བྱུང་མ་སོང་ཅི། ད་ཅི་ཡ་དེ་མ་དོ་སྣང་བྱུང་མ་སྟེ་རྩེ་པོ་ཏ་ལ་འགྲོ་ཞིག་ད། ནམ་པར་ཀིང་ད་ལྟ་ས་གོང་དུ་གོང་དཔེ་ཁེ་བོ་ལ་ས་སྒོར་མོ་30་རེད་ཤག་ར། ཉི་མ་གང་བཀག་ན་30་བྱས། ཨ་ནི་ཆུ་ཚོད་2-3་བཀག་ན་སྒོར་མོ་10། ང་རང་ཚོ་ནམ་རྒྱུན་རྡ་རམ་ས་ལ་དང་སྦིར་འདྲ་བོ་འདི་ཚོ་ཡང་པར་ཀིང་གོང་ཆེན་པོ་ཡང་མང་ཆེ་ཧ་གོ་གི་གྱུར། སྒོར་མོ་50་ཡང་མིན་ན་སྒོར་མོ་100། ཉི་མ་གང་བཀག་ན་100་ཨ་འདི་འགྲོ་རེད་དོ། དེ་བ་ལ་གོང་ཧང་སང་ཁེ་བོ་དང་གལ་སྲིད་ཁྱེད་རྣམ་པ་ཐག་རིང་པོ་སླེབས་མཁན་ཡིན་ན། ཨ་ནི་པར་ཀིང་བྱེད་ས་དེ་ལ་བཞག་ད་ར། ཨ་ནི་པར་ཀིང་བྱེད་ས་དཔེ་ཡག་པོ་འདུག་སེཕ་ཊི་ལ་སེཕ་ཊི་དང་ཚང་མ་ཡག་པོ་འདུག་ར། གང་ཅི་དེ་ལ། འོ་འདི་ལ་ཡ་ཡ་ནི་དེ་ཅི་ང་ཚོ་ཏིང་ཏིང་བྱུང་ར། ད་ལྟ་ཕ་ལ་ང་ཚོ་འདི་བྱེད་ག་འགྲོ་ཡ་ད་ག་ལ་འོ་རེད། སྡེ་སྲིད་ཨོ་ཕིས་ལ་ཞིག་འདུག་ར། ཨ་ནི་སང་ཉིན་ང་ཚོ་ཕ་ག་ལ་འོ་རེད་ད། སྤོང་ལེགས་ལ་འགྲོ་ར། ཨ་ནི་འདི་བྱེད་ས་འདི་མ་འགྲོ་གོང་དུ་ཨ་ནི་ང་ཚོ་ད་ལྟ་འདི་ལ་སླེབས་ཡིན། ད་ལྟ་འདི་ལ་ད་འདི་བྱེད་དགོས། ང་ཚོ་ཨ་དྷར་ཀར་ཀོ་པི་དང་ཨ་ནི་RC་ག་རེ་བྱེད་དགོས་ལ་ཟེར་ར། ཨ་ནི་འདི་བྱེད་ག་འགྲོ་ཡ་ར། ཨ་ནི་འོ་ཡིག་ཚང་དེ་འགྲོ། ཨ་ནི་པར་མི་ཤན་དེ་ལེན་ར། ཨ་ནི་སང་ཉིན་འགྲོ་ཆོག་ཆོག་ར། འོ་འདི་ལས་ཀ་ཚར་ཚར་ཡོད་རྗེས་སུ་ནི་ང་རང་ཚོ་འདི་གཡས་གཡོན་ལ་ཁྱད་མེད་གར་དུ་འོ་འདི་ལྟ་ར། འོ་འདི་བྱས་ཡ་ཡ་ནི་མུ་མཐུད་ནས་གཟིགས་རོགས་གནང་། དེ་ད་ཅི་ང་ཚོ་པར་ཀིང་བྱེད་ས་དེ་འོ་དེ་ར། ད་ད་ལྟ་ང་ཚོ་འདི་ལ་ཕོ་ཊོ་སི་ཊེཊ་བྱེད་པར་འགྲོ་ཡ། ནི་ཁྱེད་རྣམ་པ་ལ་སྟོན་འོ་ར། འདི་ལ་དེ་ཀོ་ཕི་ཤོབ་དང་ཚང་མ་འདུག་པི་ཛ་བར་གར་གར་ཟ་འོ་ཡིན། འདི་ཕོ་ཊོ་སི་ཊེཊ་བྱེད་ས་ད་ག་རང་རེད་ཤག་འདི་དེ་འགྲམ་དེ་མཆོད་རྟེན་མང་པོ་དང་། ལ་དྭགས་མཆོད་རྟེན་མང་ཆེ་འདི་ཌི་ཛའིན་ཁག་ཁག་འགྲོ་རེད་ཤག་ཚེ་ཉི་མ་ཞིག་འགྲོ་ཡོད་བོད་གོ་ཅི། ལབ་འདུག་ཀོ་ཕི་ཙམ་ཡིན་ན་ཙམ་དྲག་ཀོ་ཕི་ ཀོ་ཕི་ཙམ་དྲག་ཀོ་ཕི་ཙམ་དྲག་ཀོ་ཕི་ཞིམ་པོ་དྲག་ཞིམ་པོ་དྲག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 ་ན་ཡག་པོ་རེད། པར་མིཊ་ལ་པར་མིཊ་བཟོ་ས་ཡིན་ར། བཟོ་ས་ཡིན་ར། པར་མིཊ་དེ་ལ་བཟོ་ན་ཡང་མི་གཅིག་ལ་སྒོར་མོ་500་རེ་ཞུ་ཡ། ཨ་ནི་ག་བ་ལ་འགྲོ་འགྲོ། ཉི་མ་15་སྤྲད་ཀྱི་འདུག་ར་ཁོང་ཚོ། ཉི་མ་15་ཞིག་པར་མིཊ་སྤྲད་ཀྱི་འདུག་ཡ། ཉི་མ་15་ཞིག་ DC་ལ་འགྲོ་ན་ཕི་རི་འགྲོ་རེད་ལ་ཟེར་ར། DC་ལ་ན་ཨ་ལས་ང་ཚོ་དང་པོ་DC་ཨོ་ཕིས་འགྲོ་ཡ་བྱེད་ར། ཨ་འདི་ལ་ཨ་དྷར་ཀར་ཚང་མ་འདུག་དེ། དེ་ཝི་ལེཇ་ཚང་མ། ཉི་མ་15་ལ་ན་ཉི་མ་15། ཉི་མ་15་ཝེ་ལི་ཌི་ཊི། ཨ་ལ་ཝེ་ལི་ཌི་ཊི། ཡང་ང་ཚོ་ཡང་བསྐྱར་ཡང་བསྐྱར་བའི་འགྲོ་ཡ་ར་གལ་སྲིད། ཡང་བསྐྱར་ཡང་བསྐྱར་འགྲོ་ཡ་ས་དེ་དེ་ལ་ཁྲིད་ད། ཨོ་ཁེ། ཉི་མ་ཁྲིད་ད། དེ། དེ་མང་པོ་འགྲོ་ཁྲིད། སྒོར་མོ་200་རེད་ད། ནུབ་ར་བའི་འགྲོ་ཡ་འདུག་ཨ་ནུབ་ར་ག་འགྲོ་ཤི། སྒོར་མོ་200་མ་ད་2000་རེད། 200་རེད། ཕིས་2000། ཕིས་ད་སྒོར་མོ་2000། ང་ཚོ་མི་ལྔ་ཡོད་ར། མི་གཅིག་གཅིག་ལ་500 500། པར་པར་སན། 400 400་ཡིན་ས་རེད། 400 400། ང་ཚོ་ལ་ཡང་དེ་སྤྲད་དགོས་ར། ད་ཡག་པོ་ཡག་པོ། ད་ལས་ཀ་ཡག་པོ་ཆགས། ད་ང་ཚོ་ད་འཁྱམ་ག་འགྲོ་ཡ་ར་དེ་ཕྱིན། འདི་ཕར་ལ་འགྲོ་ད། འདི་ང་ཚོ། ཡ་ཡ་ད་ང་ཚོ་ལས་ཀ་དེ་ཚོ་དཔེ་ཡག་པོ་ཚར་སོང་ར། ཨོ་ནི་ང་ཚོ་ལས་ཀ་དེ་རིང་ག་ལ་དེ་པར་མི་ཤན་ཞུ་ལས་ཀ་ཚར་སོང་ཡོད། མ་ལ་སྡེ་སྲིད་ཨོ་ཕིས་ཡོད་ཡོད་ཟེར། འོན་ཏེ་ད་ཕི་རི་ཡིན་ཟེར། ཡིན་ན་དེ་ཡང་མགྱོགས་པོ་ཚར་ཡོད་ར། མ་མི་དཔེ་མང་པོ་ལ་ཡོད་ར། འཚང་ཁ་ཚ་བོ་བྱེད་ཡོད། དེ་ལ་ལྷོད་ལྷོད་ཅིག་ཚར་སོང་། དེ་ལ་ཁོ་རང་ཚོ་པཱ་ལགས་དང་ཅོ་ཅོ་ཚོ་དེ་ལ་བསྡད་ས་དེ་ཀོ་ཕི་ཤོབ་འགྲམ་ད་ག་རང་འདུག་ར། དེ་ལ་ཚང་མ་བྱེད་འདུག་ག་ལོ། ཊི་ཀེ་ཊི་ཐོབ་ཡ་ཡིན་ནའི་འདྲ། ཕོ་ཊོ་སི་ཊེཊ་ད་ལྟ་པར་མིཊ་ལས་དང་འོ་དེ་ཞུ་ཡ་དང་ཚང་མ་དཔེ་ཡག་པོ་ཆགས་སོང་ར། ལས་ཀ་ཚར་སོང་། དཔེ་ཡག་པོ་ཆགས་སོང་། ཨ་ནི་འདི་རྒྱབ་ད་ག་རང་ར་ཨོ་ཕིས་དེ་ལ་འོ་ར། ཡ་ཡ་ད་སྐད་ཆ་མང་པོ་བཤད་མོ་ང་མོ་གའི་ཐོག་ནས། ཨ་ནི་ཏིས་ཅིག་ནས་ང་ཚོ་ད་ཁྱམས་ཁ་འགྲོ་ཡ་ལ་ལ་དྭགས་གླེ་རྒྱལ་ས་ལ་ཡོ། སྟོན་གྱི་སྟོན་གྱི་ཆུ་བོ་ཁྱེད་རྣམ་པ་ལ་ལགས་སོ། ཨོ་ད་ད་ལྟ་ང་ཚོ་དེ་ཁམ་བུ་ཉོ་ས་དང་ཨ་ནི་ཕྱུ་ར་ཉོ་ས་དང་ཚང་མ་སླེབས་ཟེར་ར། ཨ་ནི་ངས་ཁྱེད་རྣམ་པ་སྟོན་དགོས་ར། ཅི་ཅོ། བུ་འདི་ཨ་ད་ཨ་ད་ཀི་ལོ། ཨ་དེ་འདི་ཉོས་དེ། ལ་དྭགས་ཁམ་བུ། ལ་དྭགས་ཁམ་བུ་བྱིན་དེ་ཆུ་ཞིབ་ཏུ་ཕྱུ་ར། དེ། དེ་ད་འདི་ལན་ཚང་མ་ཡོད་འདི་རེད་ཤག་ང་ཚོ་ཁམ་བུ་ཏལ་ཁ་ཕྱུ་ར་བཙོང་ས་ཡོད། ནི་བཀའ་བརྒྱུད་བ་དམ་དང་ཚང་མ་ར་ཡོད་དུ་ཡོད། དེ་འདི་ལན་མང་པོ་ཞིག་བསྡད་འདུག་ད། གྲོ་མ་མེད་ན། གྲོ་མ། གྲོ་མ་མེད། གྲོ་མ་མེད་ཟེར། ངས་ད་ལྟ་གྲོ་མ་ཡོད་ན་ཨ་མ་ལ་ཉོ་བསམ་ས། གཞན་པ་ད་ཚང་མ་ཨ་འདི་འགྲོ་རེད། ཕྱུ་ར་ཙམ་ཡིན་ན། ཕྱུ་ར། མངར་མོ་མངར་མོ། ག་ཚོད། 200། ཧབ་ཀེ་ཇི། ཧབ་ཀེ་ཇི་ཙམ་སྤྲད། མངར་མོ་ཡོད་ད། ཧབ་ཀེ་ཇི་སྤྲད། ཨོ་ད་ང་ཚོ་ལ་དྭགས་ཆེ། ལ་དྭགས་ལ་དེ་སོ་རི། ད་ང་ཚོ་སླེབས་ཡ་ཆེ་མར་ཀེཊ་མེན་རོཌ་དེ་སླེབས་སོང་ཡོ། ང་ཚོ་མ་ན་ལི་ཡིན་ན་མལ་རོཌ་ལ་ཡོད། ད་སླེབས་ཡ་ཆེ་མལ་རོཌ་དེ་ད་ད་ལྟ་འདི་ནས་འགོ་བཙུགས་འདུག་ར། ཁྱེད་རྣམ་པ་ལ་སྟོན་གོ། སླེབས་ཡ་ཆེ་མལ་རོཌ་ལ་འོ་ར། དེ། ད་ད་ལྟ་ང་ཚོ་སླེབས་ཡ་ཆེ་མལ་རོཌ་ལ་སླེབས་སོང་ཡོ། མ་ན་ལི་ཡང་འདི་ཆགས་སྟངས་འདི་འདྲ་བོ་འདྲ་བོ་འདུག་ཡིན་ནའི་ད་འདི་ལ་ཡང་ང་རང་ཚོ་ད་ཉོ་ཆ་རྒྱག་ཡིན་ནའི་འདྲ་ནི་ག་རེ་ཡིན་ནའི་འདྲ་ད་འདི་ལ་ལྟ་ཡ་ར་ག་རེ་ག་རེ་རག་གི་འདུག་ད་ཅི་ང་ཚོ་ཕ་ཆོས་འདི་ལ་ཕྱུ་ར་དང་ཁམ་བུ་ནི་བཀའ་བརྒྱུད་བ་དམ་འདི་ཚོ་ཉོ་ཡ་འདུག་ད་སྟབས་མ་བདེ་ཞིག་ལ་ང་ལ་གྲོ་མ་རག་མ་སོང་གོ་ཡ་དེ། ང་རང་ཨ་མ་མོ་རང་ཨ་མ་མོ་རང་འགྲོ་ཡིན་ན་ད་ལྟ་གྲོ་མ་ལ་ཧང་སང་དགའ་བོ་རེད་ཡོ། ངས་འོ་འདི་ཉོ་ཐུབ་ན་བསམ་སོང་ཡ། ད་ལྟ་རག་མ་སོང་། ད་རྗེས་ནས་ལྟ་ཡི་བསྡད་ཆོག་ར། གལ་སྲིད་རག་ན་ཉོ་ཡ། མ་རག་ན་ནི་ཨ་མ་མོ་རང་ལ་དགོང་དག་ལ་ཡ་ར། ནི་ད་ལྟའི་ཆ་ནི་ང་རང་དེ་ཨ་མ་ལ་ཕྱུ་ར་བྱས་ཁམ་བུ་གཉིས་ཉོས་ར། ཀི་ལོ་ཕྱེད་ཀ་ཕྱེད་ཀ་ཉོས། ཀི་ལོ་གཅིག་ཉོས་ན་ཡང་ཏིས་མང་དྲགས་འདུག་ར། ཕྱེད་ཀ་ཉོས་ཏག་ཏག་འགྲོ་ཞིག་འདུག་ཨ་ནི་ད་ད་ལྟའི་ཆ་ནི་ང་རང་ད་མལ་རོཌ་སླེབས་ར། སླེབས་ཡོད་ཅི། འདི་ལ་ལྟ་ཡ་ད་ག་རེ་ག་རེ་རག་ཡོད་མེད་ཡོ། ངས་ཁྱེད་རྣམ་པ་ལ་སྟོན་གོ། ཐོ་ར་པ་ག་ན་ཁྲི་ཡེ་མེ་བི་ཌིའོ་པ་ན་ཡིན་ཨ་ཆ་ནི་པ། ལས་ད་ང་ཚོ་སླེབས་ཡ་ཅི། སླེབས་བུ་མོ་རེད་ཤག་དེ་དེ་ཡིན་ས་ད་ང་ཚོ་ནམ་རྒྱུན་ཁ་ཆེ་ལ་ནི་ཁ་ལབ་ད། ཁ་ཆེ་ལྷ་ཁང་འགྲོ་ཡིན་ས་རེད་ད་གང་ལྟར། ཨ་ལ་ལ་ཡོད་ཨ་ལ། འོ་དེ་དགོན་པ་དགོན་པ་འགྲོ་ཞིག་ཚར། དེ་ཅི་ང་ཚོ་གལ་སྲིད་ལྟེ་ཤ་འགྲོ་སྟོད་སྔོན་ན་བསྡད་འདུག་དེ། ད་གང་ལྟར་དེ་སླེབས་ཡ་ཞིག་ཡོད། མལ་རོཌ་འགྲོ་ཅིག་ཆགས་འདུག་ཡོ། ད་དེ་ལ་ཙམ་ཡིན་ན། ཡིན་ལ་སྒོར་500་ཡིན་ལ། དེ་ཊི་ཤར་དེ་ཙམ་ཡིན་ན། ཨ་རེ་གཉིས་ལ། གཉིས་ལ། གཉིས་ད་གོང་ཆེ་སེམས་པ། ཆེ་སེ་རེད། ཡ་ཡ་ཡ། ད་ད་ལྟ་པེ་ཤ་མེད་དོ། ང་ལ་ཕི་རི་སྤྲད་ན། ཕི་རི་སྤྲད་ན། སོང་སོང་སོང་། ཨོ་ད་ད་ང་ཚོ་ཕའི་ནལ་ལི་བོད་པ་སླེབས་ཀྱི་ཡོད། མལ་རོཌ་དགོས་ཀྱི་བོད་པ་ཞེས་པའི་ཁ་ལ་བར་ད་མར་ཀེཊ་ལ་བར་ཁྲོམ་ས་འོ་འདི་རག་སོང་། ད་ཅི་ནི་ཡོད་ང་ཚོ་ཕ་འགྲོ་འདོད་ཀྱི་ཚང་མ་འདི་རེད་ཤག་ཁ་ལ་བར་རེད། ཁ་ཆེ་ཅིག་རེད་ཤག་ར། ད་ད་ལྟ་ཕའི་ནལ་ལི་ང་ཚོ་བོད་པ་ཞིག་འདི་རག་སོང་། དེ་རིང་མཉམ་དུ་ང་ཚོ་ཧ་ལ་ད་ལྟ་འོ་དེ་ལ་དུས་ཆེན་འགྲོ་ཞིག་རེད་ཤག་ར། འོ་དེ་ངས་ཁྱེད་རྣམ་པ་ལ་སྟོན་གོ། ཨ་ཚེ་རིང་། དེ་དེ་ག་འདྲས་ལ་སྟ། དེ་རིང་རྒྱལ་བ་རིན་པོ་ཆེ་ག་ཅི། འོ་འདི་ལ་ཁྱོད་ལ་ན་ཡང་སྙིང་རྗེ་བོ་རེད། གོ་ལོ། རྒྱལ་བ་རིན་པོ་ཆེ་ག་ཅི་དེ་རིང་གང་ལྟར་བོད་ལུགས་ལྟར་ན་ནི་དགུང་ལོ་ 90། 90་ལ་ཕེབས་པའི། སྐུ་ཡི་དགའ་སྟོན། སྐུ་ཡི་དགའ་སྟོན། དུས་ཆེན། འདི་གོང་ས་མཆོག་གི་སྐུ་པར་འདི་དང་མཉམ་དུ་དེ་རིང་དེ། ཀེག་གཏུབ་པའི་རེད་ཤག་དེ་དང་པོ་ཁོང་ཚོ་ཁ་ལ་བསང་གསོལ་ཅིག་བཏང་ཡིན་ཟེར། བསང་གསོལ་བཏང་ཚང་མ་བྱས་ཚར་དེ་སེང་ཁ་བཏགས་གཡོག་ནི་ང་ཚོ་ཀེག་གཏུབ་པའི་འདི་འགྲོ་ཕྱིན་ས་རེད། འདི་ཨོ་པ་དེ་ཡིན་ཟེར། ཁྲོམ་རྒྱག་མཁན་དེ་ཚོ་ཡིན་ཟེར་རེད། ཨོ་ཡ། དེ་མི་ཚང་མ་བསྡད་བསྡད་ལ་ད་ང་ཚོ་འདི་ན་བསང་གསོལ་བཏང་ཡ་རེད་ཡ། ནི་ད་ལྟ་བསང་གསོལ་དེ་ཁྱེད་རྣམ་པ་ལ་ཁྱེད་རྣམ་པ། དེ་རང་ཚོ་དེ་ཡིན་ཟེར་ལྟར། ཚོགས་པ་འགྲོ་ཞིག་ཡིན་ས་རེད། ཆེ་བ་གི་མི་དང་གུ་རུབ་གཅིག་པ་འགྲོ་ཡིན་ས་རེད། ང་ཚོ་དང་པོ་མི་རབས་རྒན་པ་དེ་ཚོ་ཁ་བཏགས་གཡོག་ར་ནི་ང་རང་ཚོ་ལ་སི་འགྲོ་ཡིན་ས་རེད། མཐའ་མ་དེ། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། དེ་ང་ཚོ་འདྲེ་སི་སྤྲད་ཟེར་ར། ཨ་ནི་ད་ལྟ་ང་ཚོ་ཀེག་གཏུབ་པའི་ནི་དེ་གི་དེ་གི་བྱེད་སྒོ། དེ་ད་ང་ཚོ་འཁྲུངས་སྐར་སྲུང་བརྩི་བྱས་ར། དེ་གི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། དེ་ཡང་སྐུ་མདུན་སྐུ་པར་འགྲམ་ལ་ཕུལ་ཡོད་རེད། དང་པོ་དེ་ང་རང་ཚོ་རྩ་བའི་བླ་མ་ལ་འོ་ར། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཡ་ཡིན་དེ་ཕྱི་ནས་དོན་གྱི་དོན་གྱི་ཆེ་བ་ར། ཡང་ང་ཚོ་ཀེག་ཆེ། ང་ལ་བཀྲ་ཤིས་བདེ་ལེགས། ཁོང་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཨོ་ད་ལྟ་ང་ཚོ་ཁ་ལོར་ད་ཀེག་གཏུབ་ནི་འབྲས་སིལ་ཟ་ཚང་མ་བྱས་ཚར་ར། ལ་གྲུབ་པའི་སྤྲད་སོང་། ཨ་ནི་ད་དེ་རིང་འདི་ར་ད་སྐུ་མདུན་ལ་འོ་ར་ང་རང་ཚོའི་འདིར་ཆེད་དུ་འཁྲུངས་སྐར་ལ་འོ་ར་ང་ཚོ་བོད་ལུགས་འགྲོ་སྟངས་རེད་འདུག་ད། ཨ་ནི་ད་ལྟ་གོ་དོན་འདི་དེ་རིང་མ་རེད། ཨ་ནི་འཁྲུངས་སྐར་དེ་ད་ཏ་རིག་1་མའི་ཏ་རིག་6་ལ་ར། ཨ་ནི་དེ་རིང་འདྲ་བོ་ཆ་བཞག་ན་ང་རང་ཚོ་གོང་ས་མཆོག་ལ་འོ་ར་རྩ་བའི་བླ་མ་ང་རང་ཚོ་འདི་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་དགའ་སྟོན་འདྲ་ཆགས་ཡོད་དོ། ཉིན་མོ་འདྲ་དེ་འདི་ལ་དཔེ་སྐྱིད་པོ་བྱུང་སོང་ཡ། ཡ་ཡ་ནི་སྐད་ཆ་མང་པོ་བཤད་མི་དགོས། བྱས་ནས་བྱས་ནས་ཏིང་ངེ་ཏིང་ངེ་ཆེན་པོ་ཞིག་གནང་རོགས། ང་གཞས་ཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐབས་ནས། 사랑해요. 나 자페니, 자페니 ཕོ་གསར། 사랑해요. ང་འདི་ཉོས་ཡིན། ཁོ་འདི་ཉོས་ལ། ཁྱོད་ག་ལ་ཉོས། ང་ད་ནག་པོ་ཉོས། ནག་པོ་ཉོས་ཡིན་པས། ཨོ་པ། ཁོ་ཀོ་འདི་རེད་ཤག་ག་རེ་ཇ་པ་ནི་སི་རེད། ཁོ་ཀོ་རི་ཡན་རེད། ཁོ་ཀོ་རི་ཡན་རེད། ང་སིང་ག་པོར་རེད། སིང་ག་པོར། ཨམ་སིང་ག་པོར་རེད། ང་ནག་པོ་ཞིག་བདམས་ཤིག་འགྲིག་ས་རེད། ཨོ་ད་ང་ཚོ་དེ་ཞྭ་མོ་དང་ཊི་ཤར་ཅིག་ཡིན། ཞྭ་མོ་དེ་ཡང་སང་ཉིན་ང་ཚོ་ད་ཡར་མར་འགྲོ་ར་དགོན་པ་དང་ད་ལྟ་མཆོད་མཇལ་འགྲོ་ཡིན་པ། འདུག་འདུག་གོ་ད་ཞྭ་མོ་དེ་ཁོ་རང་ཚོ་ཞྭ་མོ་གྱོན་ས་ཞིག་དེ། ཨ་ནི་ཞྭ་མོ་ལ་སྒོར་མོ་900་ཞིག་ང་ཚོ་མ་བཅག་ནི་མ་ཚོ་ལ་སོང་400་ར། 400། 700་ལ་སོ་ར། 700་ལ་སོ། བཅག་ནི་ 400་ལ་སོ། 400་ལ་སོ་ར། ཨ་ནི་ཅོ་ཅོ་ཁོ་རང་ལ་དེ་གནང་ནས་ར། ཨ་ནི་དེ་ང་ཚོ་ཞྭ་མོ་གཉིས་ང་རང་དེ་མཉམ་དུ་ཊི་ཤར་ཅིག་ཡིན་ར། དེ་དུས་གོང་ཡག་པོ་བཅག་སོང་། ཆུ་ར་ཆུ་སྤྲད་དོ། སྦྱིན་བདག་ཅོ་ཅོ་ཁོ་རང་ཨོ་ནར། ཁོ་རང་དུ་ཅི་ན་ལས་ར། འདི་ལ་གང་མང་མང་སླེབས་རོགས་ཤིག་ནའི་ཡ་ལགས་སོ། དོན་དོན་ཆེ། ཨོ་ད་ལྟ་ང་ཚོ་དེ་ཉུང་ཁ་ལ་ཟ་ཁ་འགྲོ་ཡ་ར། འདི་ལ་ཟ་ཁང་ཅིག་རག་སོང་། ཨ་ནི་ཉུང་ཁ་ལ་ཟ་ར་འདི་ཕྱིན་ནས་འདི་ཡུལ་ལ་ཡང་དགོན་པ་ཁ་ཤས་ཤིག་འདུག་ར། འོ་འདི་ལ་ཨ་ནི་མཆོད་མཇལ་འགྲོ་ཡ་ཡིན། ཨ་ནི་དུས་ཚོད་བསྟན་འོང་ར། ཨ་ནི་ད་ལྟ་ང་ཚོ་དེ་ཟ་ཁང་ལ་འགྲོ་དུས་དེ་ལ་ཟ་ཁང་ཞིག་རག་ཡ་རག་སོང་ཡ། Indian Chinese food ཚང་མ་རག་ཡ་དེ་ཡ། དེ་དེ་ས་འདི་འགྲོ་ཞིག་འདུག་ནི་ཡ་ཡན་འདི་ཕྱིན་ནས་ཁ་ལག་ལི་ར་ཏིང་ཏིང་ཞིག་ར་ཁྱེད་རྣམས། ཨོ་གླིང་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་ང་ཚོ་ཁ་ལག་ཟ་ཚང་མ་བྱེད་ཚར་ར། ད་ཕར་ནང་ལ་ལོག་འགྲོ་ཡ་ཁ་ཅིག་ནི་དེ་རིང་ད་དགོན་པ་དེ་ཚོ་དེ་སླེབས་ཡ་ཅིག་དགོན་པ་ཁ་ཤས་ཤིག་འདུག་ར། ད་ཅི་མཇལ་དགོས་བསམ་སོང་། ཡིན་ནའི་ད་ཆ་ཤས་ཏིས་ཆུགས་ཁ་ཅིག་ན་ན་ད་ལྟ་ཏི་པེར་རྡོ་རྗེ་དང་ཟླ་བ་སྒྲོལ་མ་ཁོང་ཚོ་ཅིག་པཱ་ལགས་ཡང་ལོ་ཆེན་པོ་ར། དེ་ཕྱིན་ཙང་དེ་ཡང་གང་ལ་ཡང་ཨོ་ག་ལ་བར་ད་དགོན་པ་ལ་ཨོ་རི་མཐོན་པོ་འཛེགས་འོ་ད་དེ་བཞིན་དཀའ་ལས་འདུག་ཡང་སང་ཉིན་ནས་ཡང་ང་ཚོ་ག་ལ་བར་ད་ད་ལྟ་པང་གོང་ལེག་ད་དེ་ཚོ་འགྲོ་དགོས་ར། ཨ་ནི་ཕ་ག་ལ་བར་ད་ལྟ་ལ་དྭགས་ཁོ་རང་ཅིག་ཡང་དགོན་པ་ཁ་ཤས་ཤིག་འདུག་དེ་ཚོ་ལ་འགྲོ་དགོས་རེད། དེ་ཕྱིན་ཙང་ནི་ཨོ་ད་དེ་རིང་བརྙན་ཐུང་དེ་ནི་ད་ག་རང་མཇུག་བསྡུ་མེད་ར། དེ་རིང་ཧང་སང་སྐྱིད་པོ་བྱུང་སོང་། ད་དེ་རིང་སྐུ་མདུན་བ་ཅིག་དེ་འཁྲུངས་སྐར་ལ་ན་ཁོ་རང་ཚོ་སྡེ་བ་ཅིག་བཏང་གི་འདུག་ར། འོ་དེ་ལ་མཉམ་ཞུགས་བྱེད་ཀྱི་ར། ཨ་ནི་ད་ད་ག་རང་ལ་ཨ་ནི་དེ་རིང་ང་ཚོ་ག་ལ་བར་ད་བརྙན་ཐུང་དེ་ནི་ད་ག་རང་མཚམས་བཞག་ར། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཚང་མ་ལོ། འདི་ང་རང་ཨ་མ་ལ་བརྙན་པར་ཉུང་ཉུང་ཞིག་ཉོས་ར། འདི་ན་ཡོད་རེད། འདི་རྗེས་ནས་ཨ་མ་ལ་སྤྲད་ར། མོ་རང་ལ་རྗེས་ནས་ཕར་ནང་ལ་འདི་ར། ཡ་ཡ། ཨ་ནི་རྗེས་ནས་མཇལ་ཡོང་ཚང་མ་ལོ།